ད་ལྟ་ང་ཚོ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་གདན་འདྲེན་ཞུས་ཡོད། འཕྲིན་ལས་ཆོས་སྐྱིད་ལགས། ད་ལྟ་ཉེ་ཆར་རང་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ངོས་ནས་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་མཁས་པ་ཁག་ཅིག་གིས་བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་གི་ལས་གཞི་འདི་ལ་སྐྱོན་བརྗོད་བྱས་པ་དེ་ལ་དགའ་བསུ་ཞུས་གནང་ཤག་ཨ་ནི་སྐུ་ཚབ་དོན་གཅོད་ད་སུད་སི་ས་གནས་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཡོང་དུས། ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པ་གསུམ་གྱིས་འདི་འདྲས་ཅིག་སྙན་ཐོ་རེད། གསར་འགོད་གསལ་བསྒྲགས་གནང་ཡས་འདི་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་ན། འདི་གི་གནད་འགག་དང་ཡང་བོད་པའི་རྩ་དོན་ལ་ཅིག་ཤུགས་རྐྱེན་ག་འདྲས་ཅིག་ཐེབས་ཐུབ་ཀྱི་རེད། ལགས་རེད། བཀྲ་ཤིས་བདེ་ལེགས། རྩ་བའི་གི་ད་ད་ལྟའི་ཆ་ལ་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཡང་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཅིག་བསྒྲགས་གཏམ་ཡིན་པ་ཡིན་ནའི་འདྲ། ཡང་གསར་འགོད་གསལ་བསྒྲགས་ཡིན་པ་ཡིན་ནའི་འདྲ། འདི་ཉེ་ཆར་འདི་བ་ལ་དཀོན་པོ་ཞེ་པོ་ཆགས་ཡོད་རེད། འདི་མ་ཚད་པའི་ད་ཁ་ཤས་ཅིག་བཏོན་གནང་ཡ་ད་བཏོན་གནང་ཡོད་རེད་དེ། ཡིན་པ་ཡིན་ནའི་འདི་ཚོ་ཕལ་ཆེར་ད་case specific ཞུ་དགོས་རེད་པ། ད་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཚོ་གི་ད་སྐུ་ངལ་ཛ་དྲག་པོ་འདྲ་སྒང་ལ་ཡོད་དུས་སྒང་ལ། ཨ་ནི་དེ་ནས་འདི་ཚོ་སྒང་ལ་ཅིག་གསར་འགོད་གསལ་བསྒྲགས་གནང་པ་མ་གཏོགས། སྤྱི་ཡོངས་ནས་ད་བོད་ནང་གི་སྲིད་བྱུས་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་སྒང་ལ་སྲིད་བྱུས་དང་འབྲེལ་བའི་ཅིག་གསར་འགོད་གསལ་བསྒྲགས་གནང་ཡ་དེ་དཀོན་པོ་ཞེ་དྲག་ཆགས་ཡོད་རེད། དེ་ཡིན་དུས་སྒང་ལ་ད་ལོ་མང་པོ་ནང་ནས་ཐེངས་དང་པོ་ཅིག་དེ་འདྲ་ཅིག་བྱུང་བ་རེད་ལབ་ནས་མ་འགྲིག་ག་མི་འདུག་བསམ་གྱི་འདུག་ར། འདི་ནས་ད་གནད་འགག་ཆེན་པོ་དེ་ག་རེ་རེད་ཞུ་བ་ཡིན་ན། ནམ་རྒྱུན་དུ་ནས་ཅིག་འགྲོ་བ་མིའི་ཐོབ་ཐང་གི་དྲི་བ་དང་གནས་སྟངས་སྒང་ལ་ཡང་རྒྱ་ནག་གཞུང་ལ་ཡང་སྲིད་ཅིག་ཡིག་ཐོག་ཐོག་ནས་འབྲེལ་བ་གནང་གི་ཡོད་རེད། ཡིན་པ་ཡིན་ནའི་འདི་ལ་གཞི་བཞག་ནས་དམིགས་བསལ་གྱི་གསར་འགོད་གསལ་བསྒྲགས་བཏོན་གནང་པ་འདི་ད་ཅིག་གནད་འགག་ཆེ་ས་དེ་ཚོ་ལ་མ་གཏོགས་ཅིག་ནམ་རྒྱུན་དུ་ནས་འབྲེལ་བཏོན་གནང་གི་ཡོད་མ་རེད། འདི་ཡིན་དུས་སྒང་ལ་འདི་ནས་ཆ་ནས་ད་གནད་འགག་ཆེན་པོ་ཅིག་ཆགས་རེད་ཞུ་ཡ་ཡིན་ར། འདི་ཡིན་དུས་སྒང་ལ་འདི་ཚོའི་གི་ད་གསར་འགོད་གསལ་བསྒྲགས་འདི་ཚོ་ལ་གཞི་བཞག་ནས་ཨ་ནི་ད་རྒྱ་ནག་གི་ད་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཡང་ད་དཔེ་ཆ་བཞག་ན་ཉེ་ཆར་ཁ་སང་དང་དེ་རིང་འགྲོ་བ་མིའི་ཐོབ་ཐང་དམིགས་བསལ་གྱི་ད་དཔལ་འབྱོར་དང་སྤྱི་ཚོགས་དང་ད་ག་ནང་བཞིན་གྱི་རིག་གཞུང་གི་ཐོབ་ཐང་འདི་ཚོ་སྒང་ལ་ཡང་རྒྱལ་ཚོགས་ཀྱི་ཞིབ་འཇུག་ཚོགས་ཆུང་ཅིག་ཡོད་རེད། འདི་གིས་ད་ཞིབ་འཇུག་གནང་པ་རེད། འདིའི་སྐབས་སུ་ཡིན་ནའི་ད་ལྟའི་གི་ད་གསར་འགོད་གསལ་བསྒྲགས་འདི་སྒང་ལ་གཞི་བཞག་ནས་རྒྱ་ནག་ལ་དྲི་བ་ཁག་མང་པོ་ཅིག་བཏང་གནང་སོང་། འདི་འདྲའི་སྐབས་སུ་ད་གསར་འགོད་གསལ་བསྒྲགས་ཡིན་པ་ཡིན་ནའི་འདྲ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་འདི་ཚོ་ཡིན་པ་ཡིན་ནའི་འདྲ། འདི་ཚོ་ལ་གཞི་བཞག་ནས་རྒྱ་ནག་ལ་ཅིག་ཞིབ་འཇུག་ཚོགས་ཆུང་ཚོ་གིས་ཡང་སྲིད་དྲི་བ་བསྐུར་ཡ་དང་འདི་ལ་ཏན་ཏན་ཐུགས་ཕན་གསོས་ཀྱི་འདུག་ཞུ་ཡ་ཡིན། ལགས་འོང་། ད་ལྟ་འཕྲིན་ལས་ཆོས་སྐྱིད་ལགས། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པ་གསུམ་གྱི་གསར་འགོད་གསལ་བསྒྲགས་རེད། ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་གཟིགས་ཡོང་དུས་ཙང་ཁོ་རང་རྣམ་པ་གསུམ་གྱིས་ཕྱི་ལོ་2022ལོའི་སྤྱི་ཟླ་11ནང་ལོགས་ལ་རྒྱ་ནག་གཞུང་ལ་ཡང་ཅིག་འབྲེལ་བ་བྱེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་ངོས་ནས་གནད་དོན་འདི་དང་འབྲེལ་བའི་གི་ཅིག་ཡ་ལན་རེད། ཡང་ཅིག་སྤྱི་ཡོངས་ནས་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་བོད་པའི་གནད་དོན་ལ་རྒྱབ་སྐྱོར་གནང་མཁན་རེད། ཚོགས་སྡེ་སྒྲིག་འཛུགས་ག་འདྲས་ཅིག་ཡིན་ནའི་འདི་ལ་ཡང་རང་བཞིན་གྱིས་སྐྱོན་བརྗོད་བྱེད་བསྡད་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་ར། ད་ལྟའི་ཆ་ལ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱབ་སྐྱོར་གྱི་རྣམ་འགྱུར་བཏོན་ཡོད་ན། ཨ་ནི་རྒྱ་ནག་གཞུང་གིས་ཡང་སྐྱོན་བརྗོད་རིགས་དེ་འདྲ་གང་གནང་ཡོད་ན། ལགས་རེད། ད་རྩ་བའི་གི་སྤྱི་ཟླ་11ནང་ལ་ཡང་ཡི་གེ་འདི་ཕར་བཏང་གནང་བ་རེད། མཉམ་འབྲེལ་རྒྱལ་ཚོགས་ངོས་ནས། ཡིན་པ་ཡིན་ནའི་འདི་ལ་ཡང་ལྗགས་ལན་དམིགས་བསལ་ཅིག་གང་ཡང་འབྱོར་ཡོད་མ་རེད། འདི་མ་ཚད་པའི་ད་ད་ལྟའི་གི་ཞིབ་འཇུག་འདི་ནང་ལ་དཔེ་ཆ་བཞག་པ་ཡིན་ན། ད་རིང་དམིགས་བསལ་གྱི་ད་ལྟ་བོད་ནང་ལ་ཡོད་པའི་གཏན་འཇགས་སློབ་གྲྭ་སྒང་ལ་དྲི་བ་རབ་དང་རིམ་པ་ཁག་མང་པོ་ཅིག་ཕེབས་ཡོང་དུས་སྒང་ལ་ཡང་རྒྱ་ནག་གཞུང་གིས་ད་ཞིབ་འཇུག་ཚོགས་ཆུང་ལ་ད་ཁྱད་ལས་པ་ཡིན་ནའི་ད་རྒྱ་ནག་གཞུང་ངོས་ནས་མི་40མ་ཟིན་ཅིག་དེ་ལ་སླེབས་ཡོད་རེད། ཁོ་རང་ཚོ་ངོས་ནས་དེ་ལ་ཡ་ད་ལན་འདྲ་པོ་འདི་ནམ་རྒྱུན་དུ་ནས་བསྐུར་བ་ནང་ལྟར་རེད་ཤག་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ཨ་ནི་དེ་ཚོ་ག་རེ་ཞུ་དགོས་རེད་པས། འདི་འདྲའི་གི་ད་སྐྱོན་བརྗོད་བྱེད་ཡ་འདི་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཅིག་ཁོ་རང་ཚོ་གི་སྲིད་བྱུས་རེད་མདོག་མདོག་ཅིག་དང་། ཨ་ནི་རྩ་བ་ཉིད་ནས་བོད་ནང་ལ་འདི་འདྲའི་གཏན་འཇགས་སློབ་གྲྭ་བྱས་ནས་དཀའ་ངལ་འཕྲད་པ་འདི་འདྲ་ཡོད་མ་རེད། སོ་སོ་སོ་ནང་མི་ཚོ་གིས་ནི་རང་དབང་ཐོག་ནས་བཏང་གི་ཡོད་པ་ལ་སོགས་པ། ད་ལན་འདི་ཚོ་ཅིག་ག་དུས་ཡིན་ནའི་རྒྱ་ནག་གཞུང་གིས་ཡག་ག་བྱེད་ཀྱི་ཡོད་པ་དང་། ཨ་ནི་བོད་པའི་ཚོ་ལ་གནོད་སྐྱེལ་གྱི་མེད་པ་དེ་འདྲའི་སྒང་ལ་སྐད་ཆ་བཤད་ཀྱི་འདུག་ད་རིང་ཡིན་པ་ཡིན་ནའི་ཁ་སང་ཡིན་པ་ཡིན་ནའི་ལན་ད་ཇི་མ་ཇི་བཞིན་ད་ག་རང་སྤྲད་གནང་སོང་ཞུ་ཡ་ཡིན། ལགས་འོ། ད་ལྟ་དྲི་བ་མཐའ་མ་དེ་འདི་ད་ལྟ་གསར་འགོད་གསལ་བསྒྲགས་འདིའི་ནང་ལོགས་ལ་རྒྱ་ནག་གཞུང་གི་རྩ་ཁྲིམས་གཞི་བཟུང་ཅིག་རྒྱ་ནག་ནང་ལོགས་ལ་ད་མི་རིགས་དབྱེ་མེད་དང་ཅིག་གྲངས་ཉུང་མི་རིགས་ཚོ་ལ་ཐོབ་ཐང་འདྲ་མཉམ་བྱས། སྐད་ཡིག་རེད། རིག་གཞུང་ད་གང་ཅིའི་ཐོག་ནས་ཅིག་ཐོབ་ཐང་ཆ་ཚང་བ་ཅིག་སྤྲད་ཀྱི་ཡོད་འདྲ་ཅིག་བཤད་བསྡད་པའི་ལུགས་སྲོལ་ཆགས་བསྡད་ཀྱི་འདུག་ད་ད་ལྟ་ཡིན་ནའི་སྙན་ཐོ་ད་ཁོ་རང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པ་གསུམ་གྱི་བསྒྲགས་གཏམ་རེད། ད་ག་ནས་གསར་འགོད་གསལ་བསྒྲགས་འདིའི་ནང་ལོགས་ལ་འདི་འདྲའི་ཅིག་རྩ་བ་ནས་མེད་པ་ཅིག་འཁོད་བསྡད་ཀྱི་འདུག་ཨ་ནི་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་ཅིག་ནམ་རྒྱུན་སྐུ་ཚབ་དོན་གཅོད་རེད། ཡང་སྤྱི་ཡོངས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཞུ་གཏུག་བྱས་པའི་སྐབས་སུ་གནད་དོན་འདི་ཚོའི་རིགས་ལ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་གཟིགས་ཚུལ་ག་འདྲ་ཡོད་ན། ལགས་རེད། ད་ང་ཚོའི་ངོས་ནས་རབ་དང་རིམ་པ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་གི་ཡོད་པ་དང་། ཨ་ནི་བོད་མི་ཚོ་ལ་རང་དབང་མེད་པ་སྒང་ལ་ང་ཚོ་རབ་དང་རིམ་པ་ཞུ་གཏུག་རྒྱག་གི་ཡོད་རེད་ལ། སྙན་ཞུ་ཕུལ་གྱི་ཡོད་རེད། འདིའི་སྐབས་སུ་ཡིན་ནའི་ཁོ་རང་ཚོའི་ངོས་ནས་ཏན་ཏན་འདི་སྒང་ལ་ཐུགས་སྣང་གནང་གི་འདུག་རེད་པ། འདི་མ་ཚད་པའི་ད་དཔེ་ཆ་བཞག་པ་ཡིན་ན་དེ་རིང་གི་ཅིག་ཞིབ་འཇུག་ནང་ལ་ཡིན་པ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ཚོགས་ཆུང་གི་ཁྱད་ལས་པ་འདི་གིས་རྒྱ་ནག་གཞུང་ལ་དྲི་བ་ད་ག་རང་བསྐུར་གནང་སོང་། ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་ད་ང་ཚོའི་གི་ཅིག་འགྲོ་བ་མིའི་ཐོབ་ཐང་མི་འདུག་བོད་མི་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲའི་ག་དུས་ཡར་ཞུས་པ་ཡིན་ནའི་ཁྱེད་རྣམ་པ་ཚོའི་ངོས་ནས་དེ་རྫུན་མ་རེད་ལབ་ཡ་ལ་སོགས་པ་དེ་འདྲས་ཡོད་མ་རེད་ལབ་ཡ་ལ་སོགས་པ་ཡང་སེ་ལབ་ཀྱི་འདུག་ཡིན་པ་ཡིན་ནའི་འདི་ལབ་ཡ་འདི་ཁྱེད་རང་ཚོ་ཞིབ་འཇུག་བྱས་ནས་ལབ་ཀྱི་ཡོད་རེད་པས། ཡང་ད་ག་ཅིག་ཞིབ་འཇུག་ཁྱོན་ནས་རང་མ་བྱས་ནས་ལབ་ཀྱི་ཡོད་རེད་པས། འདི་ང་ཚོ་ལ་གསལ་པོ་གསལ་རྐྱང་ཅིག་ལབ་དགོས་ཀྱི་འདུག་ལབ་ནས་དྲི་བ་བཏང་གནང་སོང་རེད་པ། ད་ག་ནང་བཞིན་གྱི་དཔེ་ཆ་བཞག་ན་ཁྱེད་རང་ཚོ་གི་ཟིན་པའི་སྲིད་ཇུས་དེ་ཚོ་གྲངས་ཉུང་མི་རིགས་ལ་ཡ་ཧ་ཅང་གི་གནོད་པོ་ཆགས་ཀྱི་འདུག་ཨ་ནི་འདི་རྣམ་པ་ཚོ་གི་སྲིད་ཇུས་དེ་ལ་ཡ་འགྱུར་བ་རབ་དང་རིམ་པ་གཏང་དགོས་ཀྱི་འདུག་ལབ་ནས་ཡ་ཅིག་དྲི་བ་ཤུགས་ཆེན་པོ་ཅིག་བསྐུར་གནང་སོང་། དེ་ཡིན་པ་ཡིན་ནའི་རྒྱ་ནག་གཞུང་ངོས་ནས་ད་ད་ག་རང་རེད། ཅིག་ཚང་མ་དགའ་དགའ་སྤྲོ་སྤྲོ་ནང་ནས་བོད་ནང་ལ་སྡུག་བསྔལ་ཅང་མེད་པ་བྱས། དཀའ་ངལ་ཅང་མེད་པ་བྱས། མི་མང་ཚོ་ཅིག་དགའ་དགའ་སྤྲོ་སྤྲོ་ནང་ནས་བསྡད་ཡོད་རེད་ལབ་ཡ་གི་ད་ལན་འདི་རང་འཇགས་སླེབས་ཀྱི་འདུག་ཡིན་པ་ཡིན་ནའི་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོས་ཀྱི་ག་རེ་ཞུས་པ་འདི་ལ་ཡང་ཏན་ཏན་ཁོ་རང་ཚོ་ངོས་ནས་ཞིབ་འཇུག་བྱས་ནས་ཨ་ནི་གཞི་ནས་རྒྱ་ནག་ལ་དྲི་བ་བསྐུར་གནང་གི་ཡོད་རེད་པ། སྤྱིར་བཏང་ནས་ཞིབ་འཇུག་ཚོགས་ཆུང་འདི་གི་འགྲོ་སྟངས་འགྲོ་ལུགས་འདི་བིག་ཅིག་ཞུས་པ་ཡིན་ན། རྩ་བའི་གི་རྒྱ་ནག་གཞུང་ངོས་ནས་ཅིག་ཁོ་རང་ཚོའི་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ད་དམིགས་བསལ་གྱི་དཔལ་འབྱོར་དང་སྤྱི་ཚོགས་དང་ད་ག་ནང་བཞིན་གྱི་རིག་གཞུང་གི་ཐོབ་ཐང་གི་གནས་སྟངས་འདི་སྒང་ལ་ཁོ་རང་ཚོའི་གི་གསལ་བཤད་ཅིག་སྤྲད་ཀྱི་རེད། འདི་ལ་གཞི་བཞག་ནས་ཨ་ནི་ཚོགས་ཆུང་ངོས་ནས་ད་ང་ཚོ་ལ་དྲི་བ་འདི་འདི་འདི་ཡོད་ལབ་ནས། List of issues ལབ་ནས་ཁོ་རང་ཚོ་ལ་བཏང་གི་རེད། རྒྱ་ནག་གཞུང་ལ་བཏང་གི་རེད། འདི་ལ་ཨ་ནི་ཡང་ཁོ་རང་ཚོ་ངོས་ནས་རྒྱ་ནག་གཞུང་ངོས་ནས་ལན་རྒྱག་དགོས་ཀྱི་ཡོད་རེད། ལན་འདི་ལ་གཞི་བཞག་ནས་ཨ་ནི་ཉི་མ་གཉིས་རང་ག་དངོས་སུ་ཨ་ནི་ཁྱད་ལས་པ་ཚོ་དང་རྒྱ་ནག་གཞུང་གི་ལས་བྱེད་ཚོ་ཨ་ནི་དེ་ནི་ཁོ་རང་ཚོ་ད་ཕར་ཚུར་དྲི་བ་དྲིས་ལན་འགྲོ་གི་ཡོད་རེད། ད་འདི་རབ་དང་རིམ་པ་རྩ་བའི་གི་འགོ་བཙུགས་ཡ་འདི་ལོ་གཉིས་སྔོན་ནས་འགོ་བཙུགས་ཚར་རེད། དཔེ་ཆ་བཞག་པ་ཡིན་ན་ངེད་ཀྱིས་ཐོག་མར་ཞུས་པ་ནང་ལྟར་དྲི་བ་དང་པོ་ཕར་བསྐུར་ཡ་ཅིག་ཡོད་རེད་པ། འདི་མ་བསྐུར་སྔོན་ནས་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོ་གིས་འདི་ནང་ལ་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཡོད་རེད། འདིའི་སྐབས་སུ་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྙན་ཐོ་ཕུལ་ཡོད་རེད་ལ། ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཅིག་ནས་སྙན་ཐོ་ཕུལ་ཡོད་རེད། འདིའི་གཞུག་ལ་ད་ད་ལྟ་རྒྱ་ནག་ངོས་ནས་ད་འདི་ལ་ཡ་ལན་ཅིག་སླེབས་ཡོད་རེད་བ། འདི་ལན་འདི་ལ་གཞི་བཞག་ནས་ཡང་ང་ཚོའི་ངོས་ནས་ཅིག་སྐུ་ཚབ་དོན་གཅོད་ངོས་ནས་རེད། ལས་ཁུངས་ངོས་ནས་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོའི་ངོས་ནས་ཅིག་སྙན་ཐོ་ཁག་མང་པོ་ཅིག་ཡར་ཕུལ་ཡོད་རེད། ད་འདི་ཚོ་ཚང་མ་ལ་གཞི་བཞག་ནས་ཨ་ནི་གཞི་ནས་རྒྱ་ནག་གཞུང་ལ་ད་དྲི་བ་བསྐུར་གྱི་ཡོད་རེད་པ། འདི་ཡིན་དུས་ག་ལ་དྲི་བ་འདི་ཚོ་བའི་ཆ་ཚང་ཅིག་སྡེ་ཚན་བཞི་ནང་ལ་བགོ་བཤའ་བརྒྱབ་ནས་བོད་ནང་གི་ཆོས་དད་རང་དབང་སྒང་ལ་དྲི་བ་བསྐུར་གནང་སོང་། གཏན་འཇགས་སློབ་གྲྭ་འདི་སྒང་ལ་དྲི་བ་བསྐུར་གནང་སོང་། འབྲོག་ས་ནས་འབྲོག་པ་ཁག་མང་པོ་ཅིག་བཙན་དབང་ངོས་ནས་ད་གནས་སྤོས་བཏང་གི་ཡོད་རེད་པ། འདི་སྒང་ལ་དྲི་བ་བསྐུར་གནང་སོང་། དྲི་བ་རབ་དང་རིམ་པ་ཁག་མང་པོ་ཅིག་བསྐུར་གནང་སོང་ཞུ་ཡ་ཡིན། ལགས་འོང་། འཕྲིན་ལས་ལགས། ད་ག་རང་ཡིན། དུས་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།